མེ་ཏོག་དང་རྩི་ཤིང་སྣ་ཚོགས་བཞད་པའི་དབྱར་དུས་ཤིག་ལ། འཕྱེ་བ་ཞིག་ཁུང་བུའི་ཕྱི་ལ་ཐོན་ནས་ཕྱོགས་གཡས་གཡོན་ལ་ལྟ་སྐབས། གནམ་གཤིས་ཧ་ཅང་སྐྱིད་པ་དང་ཁོར་ཡུག་མཛེས་པོ་ཡོད་པ་མཐོང་བས། དགའ་དགའ་སྤྲོ་སྤྲོའི་ངང་ནས་ཕྱི་རོལ་དུ་རྩྭ་ཟ་བར་ཕྱིན། འཕྱེ་བ་དེས་རྩྭ་ཟ་བའི་སྐབས་སུ། མེ་ཏོག་སེར་ཆེན་ཞིག་གི་འདབ་མའི་སྟེང་ནས། སྦྲང་ནོར་བུ་ཞིག་གིས། ཁྱེད་ཀྱིས་འདིར་རྩྭ་དང་མེ་ཏོག་ཟས་མི་ཆོག་འདི་ནི་ང་སྡོད་སའི་ཁྱིམ་གཞི་ཞིག་ཡིན། ཟེར། འཕྱེ་བ་དེས་མི་འདོད་བཞིན་དུ་རྩྭ་ཟ་མཚམས་བཞག་ནས། རི་འདབས་སུ་ཆུ་ཚན་ཞིག་ཡོད་པ་དེར་ཆུ་འཐུང་དུ་སོང་། ཆུ་ཕྲན་དེ་དྭངས་ཤིང་གཙང་བས་ནང་ལ་བལྟས་ན་མཐིལ་གྱི་རྡོའང་ཁྲ་རིག་གེ་མཐོང་ཐུབ། འཕྱེ་བ་དེ་ཧ་ཅང་སྐོམ་པས་ཆུ་འགྲམ་དུ་སླེབས་མ་ཐག་ཆུ་འཐུང་འགོ་བརྩམས། ཅུང་ཙམ་འགོར་རྗེས་ངང་པ་ཞིག་ཡོང་ནས། ཆུ་འདི་བཏུང་མི་ཆོག་འདི་ནི་ང་སྡོད་སའི་ཁྱིམ་གཞི་ཞིག་ཡིན། ཟེར། འཕྱེ་བ་དེས་མི་འདོད་བཞིན་དུ་ཆུ་འཐུང་མཚམས་བཞག་ནས་ཤིང་སྡོང་ཞིག་གི་འོག་ཏུ་ངལ་གསོ་བར་ཕྱིན། ཤིང་སྡོང་དེར་ལོ་འདབ་རྒྱས་ཤིང་འབྲས་བུ་སྨིན་པ་དང་། གྲིབ་བསིལ་ཡང་ལྡན་པས་དེར་ངལ་གསོ་སྐྱིད་པོ་ཞིག་རྒྱག་དགོས་སྙམ་ནས། ལྷོད་ལྷོད་ངང་འདུག་སྐབས་གློ་བུར་དུ་ཤིང་སྡོང་དེའི་ཡལ་གའི་བར་ནས་ནགས་བྱིའུ་ཞིག་ཡོང་སྟེ། ཤིང་སྡོང་འདི་གི་གྲིབ་བསིལ་འོག་བསྡད་མི་ཆོག་འདི་ནི་ང་སྡོད་སའི་ཁྱིམ་གཞི་ཞིག་ཡིན། ཟེར། འཕྱེ་བ་དེས་མི་འདོད་བཞིན་དུ་ངལ་གསོ་མཚམས་བཞག་ནས། ཕྱིར་རང་ཉིད་སྡོད་སའི་ཁུང་བུར་ལོག་དེ་ནས་ཟླ་བ་ཁ་ཤས་འགོར་རྗེས། ནམ་ཟླ་དགུན་ཁ་སླེབས་པ་དང་། རི་ལུང་ཐང་གསུམ་ཁ་བས་གཡོགས་ཤིང་རྩྭ་དང་རྩི་ཤིང་རྣམས་སྐམ། ཆུ་དང་མཚེའུ་རྣམས་འཁྱགས་པས་བསྡམས། ཤིང་སྡོང་གི་ལོ་འདབ་དང་འབྲས་བུ་ཡང་རྙིད་པར་གྱུར། གནམ་གཤིས་ཧ་ཅང་གྲང་བའི་དགུན་དུས་འདིར། འཕྱེ་བ་སྡོད་སའི་རི་ངོས་ཀྱི་ཁུང་བུ་དེ་ནི་དྲོ་སྐྱིད་ལྡན་པའི་གནས་གཅིག་པོ་དེ་ཡིན་པས། གྲང་ངར་ཤིན་ཏུ་ཆེ་བའི་ཞོགས་པ་ཞིག་ལ། སྦྲང་ནོར་བུ་དང་ངང་པ་ནགས་བྱིའུ་རྣམས་འདར་སིག་རྒྱག་བཞིན་འཕྱེ་བ་སྡོད་སའི་ཁུང་བུ་དེའི་ཕྱོགས་སུ་ཕྱིན། ཁོང་ཚོ་འཕྱེ་བ་སྡོད་སའི་ཁུང་བུ་དེའི་ནང་ལ་འཛུལ་མ་ཐག་གློ་བུར་དུ་ལུས་ལ་དྲོད་འཇམ་གྱི་གྱོན་པ་མཐུག་པོ་ཞིག་གཡོགས་པ་ལྟ་བུའི་ལུས་ལ་དྲོད་ལམ་ལམ་ཞིག་སྐྱེས། དེ་ནས་ཁོ་ཚོ་ཁུང་བུའི་ཕུག་གི་འཕྱེ་བའི་མདུན་ལ་བཅར་ནས། གྲོགས་པོ་འཕྱེ་བ་ལགས། སྐུ་མཁྱེན། ཕྱི་ལོགས་ལ་གནམ་གཤིས་ཧ་ཅང་གྲང་བས་ང་ཚོ་འཁྱག་ཤི་ཐེབས་ཉེན་འདུག་འདིར་ང་ཚོར་གནས་ཚང་ཞིག་གཡར་རོགས་ཞེས་ཞུ་བ་འཐེན། འཕྱེ་བས་སྦྲང་ནོར་བུ་དང་ངང་པ་ནགས་བྱིའུ་རྣམས་གྲང་ནས་འདར་སིག་སིག་བྱེད་པའི་རྣམ་པ་ཉམ་ང་བ་དེ་མཐོང་མ་ཐག་སེམས་གཏིང་ནས་སྙིང་རྗེ་ཆེན་པོ་ཞིག་སྐྱེས་ཏེ། ཡིན་དང་ཡིན། འདིར་ཁྱེད་རང་ཚོ་སོ་སོའི་ཁྱིམ་ཡིན་པ་ལྟར་ལྷོད་ལྷོད་ངང་བཞུགས་རོགས་གནང་། དགུན་དུས་ཕྱི་ལ་གནམ་གཤིས་ཧ་ཅང་གྲང་མོ་ཡོད་པ་རེད་ཟེར་ནས་ཐུགས་ཁུར་ཆེན་པོས་སྣེ་ལེན་གང་ལེགས་བྱས། སྦྲང་ནོར་བུ་དང་ངང་པ་ནགས་བྱིའུ་བཅས་ཀྱི་སེམས་སུ་དེ་སྔོན་འཕྱེ་བ་ལ་རྩྭ་ཟ་མ་བཅུག་པ་དང་ཆུ་འཐུང་མ་བཅུག་པ། ངལ་གསོ་རྒྱག་མ་བཅུག་པ་བཅས་དྲན་ནས་འགྱོད་པ་སྐྱེས་པ་དང་ངོ་གནོང་བཞིན་གྲང་ངར་ཆེ་བའི་དགུན་དུས་དེ་མ་རྫོགས་བར་དྲོ་སྐྱིད་ལྡན་པའི་ཁུང་བུ་དེར་འཕྱེ་བ་དང་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་བསྡད།